ད་ཁ་ས་རྩ་བ་ཤེས་རབ་ཀྱི་མཆོད་བརྗོད་དེ་སྐད་ཆ་བྱུང་ང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ་འོང་བ་རུ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བ་ཟེར་ཞུ་བ། སྤྲོས་པ་ཉེར་ཞི་བ། སྤྲོས་པ་ཐམས་ཅད་སྤྲོས་པ་མཐའ་དག་ཉེ་བར་ཞི་བ་ཟེར། ད་སྤྲོས་པ་ཉེ་བར་ཞི་བ་ཟེར་དེ་ལ་ཡང་། སྤྲོས་པ་ལ་ཡང་བདེན་གྲུབ་རྩི་དེ་ཡང་དགག་བྱའི་སྤྲོས་པ་གཅིག་བྱས། ཆོས་ཅན་གྱི་སྤྲོས་པ་གཅིག་བྱས། བ། ད་ཆོས་ཉིད་གཟིགས་པའི་ཆོས་ཉིད་མངོན་སུམ་གཟིགས་པའི་གཟིགས་ངོ་ལ་ཆོས་ཅན་གྱི་སྣང་བ་འགག་འགྲོ་གི་ཡོད་རེད་པ། ཆོས་ཅན་གྱི་སྤྲོས་པ་གཅིག་བྱས། ད་བདེན་འཛིན་གྱི་སྤྲོས་པ་གཅིག་བྱས། བདེན་འཛིན་གྱི་སྤྲོས་པ། ད་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཡིན་མངོན་སུམ་སྐྱེ་ཡིན་ལ་སོགས་སྟོང་ཉིད་རྟོགས་པའི་ཡེ་ཤེས་སྐྱེ་ཡིན་དུས་ཙང་ནི་བདེན་འཛིན་གྱི་སྤྲོས་པ་འགག་འགྲོ་གི་རེད་པ་ད། བྱས། ད་ད་ག་ནང་བཞིན་གཉིས་སྣང་གི་སྤྲོས་པ་གཅིག་བྱས། ད་འདི་ནས་འོ་རེད། ད་སྔགས་ཀྱི་ལུགས་ནས་བཤད་པ་ཡིན་ན། ད་སྔགས་ཀྱི་ལུགས་ནས་བཤད་པ་ཡིན་ན། ག་སོགས་རུ་བུ་གི་ཤེས་པ། ཤེས་པ་གློ་བུར་བ། གློ་བུར་བའི་སྤྲོས་པ་གཅིག་བྱས། བྱས་ཙང་ད་སྤྲོས་པ་དེ་ཐམས་ཅད་ལ་ཉེ་བར་ཞི་བ་ཟེར་ཅིག་བྱས། ད་དེ་འདྲ་ཡིན་དུས་ཙང་ནས། སྤྲོས་པ་མཐའ་དག་སྤྲོས་པ་མཐའ་དག་ཉེ་བར་ཞི་བ་དེ། དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཙམ་ཞིག་གོམས་པས་སྤྲོས་པ་མཐའ་དག་ཉེ་བར་ཞི་བ་དེ་མི་ཡོང་བྱས། ད་ལྟ་དེ་ཆོས་ཅན་གྱི་སྤྲོས་པ་དང་གཉིས་སྣང་གི་སྤྲོས་པ་དང་བདེན་འཛིན་གྱི་སྤྲོས་པ་དང་། དེའི་དེ་ད་ཞི་འགྲོ་གི་རེད་པ་ད། ཞི་འགྲོ་གི་རེད་དེ། རགས་པ་གློ་བུར་བའི་སྤྲོས་པ་དེ་དེ་ཞི་ཐུབ་ཡ་དེ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ཙམ་ཞིག་གིས་རགས་པ་གློ་བུར་བའི་རྟོག་པ་ཞི་ཐུབ་ཡ་མེད་པ་རེད། བྱས་ཙང་ཀ་རགས་པ་གློ་བུར་བའི་རླུང་སེམས་ཀྱི་སྤྲོས་པ་དེ་དེ་ཞི་ཡ་དེ་ཡུལ་ཅན་ཁྱད་པར་བ་ཞིག་སྐྱེ་དགོས་ཀྱི་ཡོད་རེད། སོང་ང་། ཡུལ་ཅན་ཁྱད་པར་བ་ག་རེ་ཟེར་ན་གཉུག་མའི་ཤེས་པ་དེ། གཉུག་མའི་ཤེས་པ་དེ་ལམ་ལ་བསྒྱུར་ནས། དེའི་ཐོག་ནས་སྟོང་ཉིད་སྒོམ་ཡག་ཅིག་བྱུང་བ་ཡིན་ན། ཨེ་ནི། རགས་པ་གློ་བུར་བའི་རླུང་སེམས་ཀྱི་སྤྲོས་པ་དེ་དེ་ཞི་ཐུབ་ཀྱི་ཡོད་པ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་དགེ་ཕྲུག་ཀླུ་བྱང་། སློབ་དཔོན་ཀླུ་ཡི་བྱང་ཆུབ་ནཱ་ག་བོ་དྷི། ནཱ་ག་བོ་དྷི། ནཱ་ག་བོ་དྷི་གིས་དེ་གསུངས་འདུག་བ། ཨེ་ནི། སྣང་བ་མཆེད་པ་ཐོབ་པ་ཟེར་ཞིག་འདུག་བ། སྣང་མཆེད་ཐོབ་གསུམ་ཟེར་ཅིག་ད་རགས་པ་གློ་བུར་བ་དེ་དེ་འགགས་ནས། ཨེ་ནི་ཤིན་ཏུ་ཕྲ་བའི་གནས་སྐབས་ལ་གནས་སྐབས་བཞི་བཤད་པ་རེད། ཁ་སང་སྐད་ཆ་མ་བྱུང་ངས། ཁ་སང་སྐད་ཆ་བྱུང་སོང་བ། གནས་སྐབས་བཞི་བཤད་པ་རེད། ད་སྣང་བ་མཆེད་པ་ཐོབ་པ་འོད་གསལ་ཟེར། ད་མིང་གཞན་དག་ཅིག་ལ་ཡང་སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ་ཟེར་ནས་སྟོང་པ་བཞི་ཟེར་ཅིག་གསང་བ་འདུས་པའི་སྐབས་ལ་ཡིན་ན་སྟོང་པ་བཞི་ཟེར་གསུངས་འདུག་བ། བྱས་ཙང་བ། དེ་འདྲ་རེད་པས་ད། ཤིན་ཏུ་ཕྲ་བའི་ནང་ལས། སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ་ཟེར་སྟོང་པ་བཞི་ཡོད་པའི་ནང་ལོགས་ནས། སྟོང་པ་སྔ་མ་གསུམ་པོ་དེ་འགག་པ་ཅིག་དགོས་རེད། བྱས་ཙང་བ། ནཱ་ག་བོ་དྷིའི་གསུང་ནང་ལོགས་ལ་ཡ། ཨེ་ནི། སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་དེ་འདྲ་བའི་བསྐལ་པ་ནས་བསྐལ་པའི་བར་ལ་གོམས་པ་ཡིན་ན་ཡང་། སྣང་བ་གསུམ་པོ་དེ། ད་སོ་རེད། ནུབ་ནས། སླར་སྐྱེ་མི་རུང་འདུག་སླར་སྐྱེ་མི་རུང་བ་ཅིག་བྱེད་མ་ཐུབ་ན། སངས་རྒྱས་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཞིག་སྟོང་ཉིད་སྒོམ་པ་དང་དེ་འདྲ་ག་ཚོད་བྱས་པ་ཡིན་ནའི་སྣང་བ་གསུམ་པོ་དེ་མ་འགགས་ན་སངས་རྒྱས་ཐུབ་ཀྱི་མ་རེད། ད་ཚིག་གཞན་དག་བཤད་པ་ཡིན་ན་སྣང་བ་གསུམ་པོ་དེ་མ་དག་བར་དུ་སྤྲོས་པ་མཐའ་དག་ཉེ་བར་ཞི་སྟེ་ཡོང་གི་མ་རེད། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། གསང་སྔགས་བླ་མེད་ཀྱི་གཉུག་མའི་ཤེས་པ་ལམ་གྱི་ངོ་བོར་སྐྱེས་པའི་རྣལ་འབྱོར་དེ་གོམས་པ་ཡིན་ན། ཨེ་ནི་སྣང་བ་གསུམ་སྣང་མཆེད་ཐོབ་གསུམ་གྱི་སྤྲོས་པ་དེ་དེ་ཨེ་ནི་སླར་སྐྱེ་མི་རུང་དུ་འགག་ཐུབ་ཡ་བྱུང་གི་རེད། དེ་འགག་པ་ཡིན་ན་ཨེ་ནི་སངས་རྒྱས་མ་རྒྱས་ཐེ་ཚོམ་ཡོད་མ་རེད་ཟེར་ཅིག་ནཱ་ག་བོ་དྷིས་གསུངས་ད། ད་དེ་འདྲ་ཡིན་དུས་ཙང་ནས་སྣང་བ་གསུམ་པོ་དེ་དག་ཡག་གི་ཐབས། གང་ལྟར་གཉུག་མའི་ཤེས་པ་ལམ་གྱི་ངོ་བོར་སྐྱེ་ཡག་གི་ལམ་དངོས་གཞི་དེ་གསང་སྔགས་བླ་མེད་ཀྱི་སྐབས་ནས་གསུང་གི་ཡོད་རེད། ད་དེའི་གཞི་རུ་དེ་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་དགོས་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ལྷ་ཡི་རྣལ་འབྱོར་དེ་རྒྱུད་སྡེ་བཞི་ག་ལོགས་ལ་ཡོད་པ་རེད།